དགོས་དགོངས་གཞི་ཤེས་དགོས་སོ། དེས་ན་རང་ཅག་ལྟ་བུའི་ལས་དང་པོ་བ་རྣམས་ནི་ད་གང་ལྟར་ཡང་ད་ནང་པ་སངས་རྒྱས་པའི་ལྟ་བུ་སོང་རྒྱུ་ན་གྲུབ་མཐའ་ལྟ་བུ་ཡིན་པར་གཅིག་པ་ལ་ནི་ལྔ་མཚན་གྱི་ལྟ་བུ་སོང་རྒྱུ་ན་ད་ལྟ་བུ་སོང་རྒྱུ་ན་གྲུབ་མཐའ་ལྟ་བུ་རིགས་མི་མཐུན་པ་སྣ་ཚོགས་ཡོད་པ་རྣམས། ད་དེ་ནས་སོང་རྒྱུ་ན་ཐམས་ཅད་ཀྱི་ལྟ་བུ་སོང་རྒྱུ་ན་གསུང་བ་ལྟར་དུ་ཐལ་ཞེས་སོང་རྒྱུ་ན་ད་ཁས་ལེན་རྒྱུ་ལྟ་བུ་སོང་རྒྱུ་ན་མ་ཡིན་པར། དེ་དག་གི་སོང་རྒྱུ་ན་གཞུང་གི་རྩ་བ་བྱེད་པ་པོ་རྣམས་ཀྱིས་ད་ལྟ་བུ་སོང་རྒྱུ་ན་ལྟ་བུ་སོང་དགོངས་པ་ར། དེའི་གཞུང་གི་སོང་རྒྱུ་ན་གནད་དོན་མཐར་ཐུག་ད་ལྟ་བུ་ཐམས་ཅད་ལྟ་བུ་སོང་རྒྱུ་ན་གཅིག་གི་སྟེང་དུ་ལྟ་བུ་འབབ་པ་ཡིན། རྗེས་འབྲང་ལྟ་བུ་སོང་རྒྱུ་ན་རང་རང་གི་གྲུབ་མཐའི་ལྟ་བུ་གཞུང་གི་དགོངས་པ་མ་ལོན་པའི་བཤད་པ་རྣམས་ལྟ་བུ་མི་འཐད། དེ་དག་ལྟ་བུ་སོང་རྒྱུ་ན་རིགས་པ་ཡང་དག་གི་དགག་དགོས་པ་ཡིན་ཞེས་འདོར་ལེན་གྱི་ཁྱད་པར་དག་ད་ལྟ་བུ་ཤེས་དགོས་ཞེས་པའི་དོན་རེད། དེས་ན་རང་ཅག་ལས་དང་པོ་བ་རྣམས་ནི་རྒྱལ་དབང་སྐལ་བཟང་རྒྱ་མཚོའི་དེ་ཉིད་ཡང་གསལ་གྱི་ལྟ་བུ་མཇུག་ཏུ་ཟེར་ན། ད་དབང་དོན་དེ་ཉིད་ཡང་གསལ་ཞེས་རྒྱལ་དབང་བདུན་པའི་དབུས་སོང་རྒྱུ་ན་གསུངས་ཡོད་པ། འདི་རྗེ་རིན་པོ་ཆེས་མཛད་པའི་དབང་དོན་དེ་ཉིད་རབ་གསལ་ཞེས་པ་ཞིག་ཡོད་པ། དེའི་ལྟ་བུ་འགྲེལ་བ་རེད། རྗེ་རིན་པོ་ཆེས་མཛད་པའི་དབང་དོན་དེ་ཉིད་རབ་གསལ་གྱི་ལྟ་བུ་སོང་རྒྱུ་ན་འགྲེལ་བ་ལྟ་བུར་བྱས་ནས། ད་ལྟ་བུ་རྒྱལ་དབང་བདུན་པ་སྐལ་བཟང་རྒྱ་མཚོའི་དབང་དོན་དེ་ཉིད་ཡང་གསལ་འདི་ལྟ་བུ་སོང་རྒྱུ་ན་གསུངས་པ་རེད། ཡང་གསལ་གྱི་མཇུག་ཏུ། དམར་སེར་ཡེ་ཤེས་ལུས་ཅན་ལ་མཁས་པའི་བྱེད་པོ་བློ་བཟང་གྲགས་པའི་ལེགས་བཤད་ལྟ་བུ་ཆེ། མ་རྟོགས་ལོག་རྟོག་ཐེ་ཚོམ་འཆིང་བའི་གྲི། བཅད་ནས་ད་རྣམ་འབྱེད་ལྟ་བུ་གཞན་རིག་མངོན་པའི་ཚེ། སྙིང་ལ་མངོན་འདོད་བཞེས་པའི་ཡིད་ཆེས་ཀྱིས། ཕྱོགས་གཞན་དགའ་བའི་མཛའ་བ་སློབ་པར་འགྱུར་ཞེས་གསུངས་པ་བཞིན། གཞན་ལ་སྡང་ཞིག་ལྟ་བུ་བྱེད་དོན་མེད་ལ། འགྲམ་ཆུའང་ལྟ་བུ་ལྡང་མི་དགོས་ཏེ། རང་གིས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་གང་ཞིག་སྒྲུབ་འདོད་ན་ཡང་། རྗེ་བླ་མའི་ལེགས་བཤད་དྲི་མ་མེད་པ་རྣམས་ཀྱིས་ད་མ་ཆོག་རྒྱུ་ལྟ་བུ་ཅི་ཡང་མེད་པས། ད་ལོང་བའི་གླང་རྔ་ལྟ་བུ་བཞིན་གཅིག་ཏུ་འཇུས་ནས་ལྟ་བུ་བསྡད་ན་ཞེ་གཙང་ཞིང་ཕུགས་དགེ་བར་འོང་ངོ་གསུང་གོ་ནོ་དེ་རེད། ད་ལོང་བའི་གླང་རྔ་བཞིན་ཟེར་ན་ལོང་བ་ལྟ་བུ་སོང་རྒྱུ་ན་ཆུས་ཁུར་ནས་དག་ད་འགྲོ་བའི་ཚེ་ལག་པ་ཡར་གཡུག་མར་གཡུག་བྱས་ན། ད་ལྟ་བུ་སོང་རྒྱུ་ན་གླང་ཞིག་གི་རྔ་མ་ལག་ཏུ་འོང་བ་ན། ད་འདི་བབ་གི་འཆོར་མི་ཉན་སྙམ་དུ་འཇུ་ས་འཆང་ས་གཅིག་ཏུ་བྱས་པ་བཞིན་དུ། རང་ཅག་རི་བོ་དགེ་ལྡན་པ་སོགས་ད་ལྟ་བུ་སོང་རྒྱུ་ན་རྗེས་འཇུག་རྣམས་ཀྱིས་ཀྱང་། ད་ལྟ་བུ་སོང་རྒྱུ་ན་རྗེ་བླ་མའི་ལྟ་བུ་རང་ལུགས་དྲི་མ་མེད་པ་འདི། ད་འཇུ་ས་འཆང་ས་ལྟ་བུ་སོང་རྒྱུ་ན་གཅིག་པུ་བྱས་ནས་ལྟ་བུ་བསྡད་ན། ད་ཞེ་གཙང་ཞིང་ཕུགས་དགེ་བ་ཞིག་ལྟ་བུ་འོང་བར་འགྱུར་རོ་ཞེས་པའི་དོན་རེད། དགེ་བར་འོང་ངོ་། དེ་ལྟར་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་དགོངས་པ་འགལ་མེད་དུ་གོ་ན། དེའི་རྗེས་སུ་འབྲང་བའི་གྲུབ་མཐའ་མི་མཐུན་པ་སོ་སོའི་དེའི་ལྟ་བུའི་དགོངས་ཚུལ། ད་དེ་ནས་ལོན་མ་ལོན་གྱི་སྐྱོན་ཡོན་ལེགས་པར་ལྟ་བུ་བྱས་ཏེ། ནོར་བ་རྣམས་འདོར་བ་དང་། ནོར་བ་གཅིག་ཡོད་པ་རྒྱུ་མཚན་དུ་བྱས་ནས་གྲུབ་མཐའ་དེ་དག་ཐམས་ཅད་ཆབས་གཅིག་ཏུ་སྤོང་བ་མ་ཡིན་པར། དེའི་ནང་ནས་ལེགས་པའི་ཆ་རྣམས་ལེན་ཤེས་པ་འབྱུང་། ཚུལ་དེ་ལ་ལེགས་པར་འཁྲིད་ཐུབ་པ་ན། ད་དེ་ནས་ད་བླང་དོར་སོང་རྒྱུ་ན་དགག་སྒྲུབ་ཀྱི་གནད་གང་ལ་ཡང་མི་འཆུག་པའི་གཟེར་ཐེབས་པའི་སྒོ་གང་ནས་བསམས་ཀྱང་སྟོང་པ་དང་རྟེན་འབྱུང་དོན་གཅིག་པའི་ནུས་པ་ཇེ་ཆེར་ལྟ་བུ་འགྲོ་བ་ལས། ད་དེ་ནས་འགལ་འདུ་རེད། ད་འགལ་འདུ་རང་རང་ལྟ་བུའི་མི་བདེ་བ་ཅུང་ཟད་ཀྱང་མེད་པ་ཞིག་ལྟ་བུ་འོང་། དེའི་ཚེ་ལྟ་བའི་དཔྱད་པ་ཡོངས་སུ་རྫོགས་པ་ཡིན་ཏེ། རྗེ་གསང་རྣམ་རིན་པོ་ཆེའི་ཉི་མ་ལས། ལྟ་བའི་དཔྱད་པ་རྫོགས་པའི་ཚད་ནི། ལུང་རིགས་ཀྱི་ལམ་ནས་དྲངས་པའི་ངེས་པ་རྙེད་ནས་བློས་དོན་དེར་ཐག་བཅད་ཀྱང་གཏིང་ནས་མི་བདེ་བའི་རྣམ་པ་མེད་པ་ཞིག་ད་དེ་ནས་ད་དེ་ནས་དེ་དུས་དོན་དེ་ལ་དཔྱད་པ་རྫོགས་པ་ཡིན་ནོ། ཞེས་མགོན་པོ་འཇམ་པའི་དབྱངས་ཀྱིས་གདམས་ཚུལ་ལྟ་བུ་གསུངས་པ་ལྟར། གནས་འདི་ནི་ཁ་ནས་བཤད་ཚུལ་འགྲིག་པ་ཙམ་གྱིས་མི་ཆོག་པར། རྒྱུད་ཐོག་ཏུ་ཚུར་བསྐོར་ཏེ་རང་གི་ཉམས་མྱོང་དང་སྦྱར་ནས་ངེས་དགོས་པ་ཞིག་ཡིན་པས། ཐམས་ཅད་ལྟ་བུའི་གཟིགས་པ་ཆེན་པོ་རྗེ་བཙུན་འཇིགས་མེད་དབང་བསྟན་དགུར་འགྲེལ་བ་ལས། སྟོང་པ་དང་རྟེན་འབྱུང་གཞི་གཅིག་གི་སྟེང་དུ་ཐབས་དང་ཐབས་བྱུང་དུ་འཇོག་པའི་ལྟ་བུ་ཞེས་པ་ནས། ད་འགའ་ཞིག་ལྟ་བ་རྙེད་ན་ལྟ་བའི་དཔྱད་པ་རྫོགས་པས་ཁྱབ་ཟེར་བ་ནི་གནད་འདི་མ་གོ་བའི་འོལ་ཚོད་དུ་སྣང་ངོ་ཞེས་གསུངས་སོ། དེ་ན་ད་ལྟ་བའི་བྱང་རྒྱུད་བསྟན་དགུར་གྱི་འགྲེལ་བ་ད་འཇིགས་མེད་དབང་ཚང་གིས་གསུངས་རྒྱུ་ན་གསུངས་ཡོད་ནི་རེད། དེ་འདང་ན་ད་འདིའི་ང་སྟོང་པ་དང་རྟེན་འབྱུང་གཞི་གཅིག་གི་སྟེང་དུ་ཐབས་དང་ཐབས་བྱུང་དུ་འཇོག་པའི་ཞེས་པ་ནི་སྔར་ལྟ་བའི་འཇུག་པའི་ལུང་དྲངས་པ་ལྟར། ད་ལྟ་བའི་ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་དོན་དམ་བདེན་པ་ཐབས་བྱུང་གྱུར་པ་སྟེ། དེ་གཉིས་རྣམ་དབྱེ་གང་གིས་མི་ཤེས་པ་དེ་ནི་རྣམ་རྟོག་ལོག་པའི་ལམ་ངན་ཞིག་ཞེས་དབུ་མའི་ལྟ་བ་ལྟ་བུ་རྙེད་པའི་སྔ་རོལ་དུ་ཐ་སྙད་ཚད་གྲུབ་ལྟ་བུ་དགོས་ལ། ཐ་སྙད་ཚད་གྲུབ་བྱུང་ན་དེའི་སྟེང་གི་སོང་རྒྱུ་ན། ད་རིགས་པས་དཔྱད་ནས་ད་ལྟ་བུ་སོང་རྒྱུ་ན་སྟོང་པ་ཉིད་རྟོགས་པའི་ལྟ་བུ་སོང་རྒྱུ་ན། ད་ལྟ་བུའི་ལྟ་བ་འཁྲུལ་བ་མེད་པ་ལྟ་བུ་རྙེད་པ་ནི་ཐབས་དེ་ལས་བྱུང་བའི་འབྲས་བུ་ལྟ་བུ་ཡིན་པས། ད་ཐ་སྙད་ཚད་གྲུབ་ལྟ་བུ་སོང་རྒྱུ་ན་རྟོགས་པའི་བློ་དང་། དབུ་མའི་ལྟ་བ་ལྟ་བུ་རྙེད་པའི་ལྟ་བ་ལྟ་བུ་སོང་རྒྱུ་ན་དེ་ནི་ཐབས་ཐབས་བྱུང་དང་རྒྱུ་འབྲས་ལྟ་བུ་སོང་རྒྱུ་ན་མ་གོ་ན། ད་ལྟ་གི་རྟག་ཆད་གང་རུང་གི་སོང་རྒྱུ་ན་ལམ་དུ་གཏོང་བར་འགྱུར་བ་ནི་དེ་ནི་རྣམ་རྟོག་ལོག་པའི་ལམ་ངན་ཞིག་ཟེར། དེ་གཉིས་རྣམ་དབྱེ་གང་གིས་མི་ཤེས་པ་དེ་ནི་རྣམ་རྟོག་ལོག་པའི་ལམ་ངན་ཞིག་ཞེས་གསུངས་པ་ལྟ་བུ་དེ་འདྲ། དེ་འདང་ན། ད་ཐ་སྙད་ཚད་གྲུབ་རྟོགས་ན་ཐ་སྙད་བདེན་པ་ལྟ་བུ་རྟོགས་མི་དགོས་སམ། དེ་གི་ད་ཐ་སྙད་བདེན་པ་རྟོགས་ན་དོན་དམ་བདེན་པ་རྟོགས་པ་ལྟ་བུ་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་པས། ད་ལྟ་བུ་སོང་རྒྱུ་ན་ཐབས་ཐབས་བྱུང་དུ་འགྲོ་ཚུལ་གང་རེད་ཟེར་ན། ད་ལྟ་བུ་ཐ་སྙད་ཚད་གྲུབ་རྟོགས་ཤེས་པ་དང་ཐ་སྙད་བདེན་པ་ལྟ་བུ་སོང་རྒྱུ་ན་རྟོགས་ཤེས་པ་གཉིས་གཏན་མི་འདྲ་བ་རེད། ཐ་སྙད་བདེན་པ་རྟོགས་ན་ལྟ་བུ་སོང་རྒྱུ་ན། ད་སྟོང་ཉིད་དེའི་སྔ་རོལ་དུ་སོང་རྒྱུ་ན་རྟོགས་དགོས་གི། ལྟ་བ་ལྟ་བུ་དེའི་སྔ་རོལ་དུ་རྙེད་དགོས་པ། ད་ལྟ་བུའི་འཇུག་པའི་རྣམ་བཤད་དགོངས་པ་རབ་གསལ་སོགས་ན། ད་ལྟ་བུ་སོང་རྒྱུ་ན། ད་ཀུན་རྫོབ་ལྟ་བུ་སོང་རྒྱུ་ན་བདེན་པ་རྟོགས་པ་ལ་དོན་དམ་བདེན་པ་སྔོན་དུ་རྟོགས་དགོས་ཤིང་། ད་ལྟ་བུ་སོང་རྒྱུ་ན། ད་ཀུན་རྫོབ་བདེན་པ་ཡིན་པའི་བུམ་སྣམ་སོགས་ལྟ་བུ་རྟོགས་པ་ལ་དོན་དམ་བདེན་པ་སྔོན་དུ་རྟོགས་མི་དགོས་ཞེས་ད་ལྟ་བུ་གསལ་བར་ལྟ་བུ་སོང་རྒྱུ་ན་གསུངས་འདུག་པ་ལྟ་བུ་དེ་རེད། དེ་ཡིན་དང་ན། ད་ལྟ་བུ་ཐ་སྙད་ཚད་གྲུབ་རྟོགས་ཤེས་པ་གཞི་གཟུགས་ལྟ་བུ་ཞིག་ལ་ལྟ་བུ་སོང་རྒྱུ་ན་མཚོན་ན། ད་ལྟ་བུ་སོང་རྒྱུ་ན་གཟུགས་ལྟ་བུ་ཀུན་རྫོབ་བདེན་པ་དང་ཐ་སྙད་བདེན་པ་ཡིན་པར་དེ་གི་ལྟ་བུ་སོང་རྒྱུ་ན་མ་རྟོགས་ཀྱང་། ད་གཟུགས་དེ་ད་དེ་ནས་སོང་རྒྱུ་ན། མིག་གི་ཤེས་པ་ལྟ་བུ་སོང་རྒྱུ་ན་ཚད་མ་ལ་སོགས་པའི་ད་ལྟ་བུ་སོང་རྒྱུ་ན་ཚད་མས་གྲུབ་པའི་སོང་རྒྱུ་ན་ཡུལ་ཡིན་པ་དེ་ལྟ་བུ་སོང་རྒྱུ་ན་སྔར་ནས་སོང་རྒྱུ་ན་རྟོགས། དེ་ནས་དེའི་སྟེང་དུ་ད་ལྟ་བུ་ལྟ་བ་གཏན་ལ་འབེབས་བྱེད་ཀྱི་རིགས་པ་ལ་བརྟེན་ནས་ད་དེའི་སྟེང་གི་བདེན་སྟོང་ལྟ་བུ་སོང་རྒྱུ་ན་ཁེགས་པའི་ལྟ་བ་རྙེད་ན། ད་ལྟ་བུ་སོང་རྒྱུ་ན་དེའི་སྔ་རོལ་གྱི་གཟུགས་ལྟ་བུ་སོང་རྒྱུ་ན་མིག་སོགས་ཀྱི་ཐ་སྙད་པའི་ཤེས་པའི་ཡུལ་ཡིན་པར་ཚད་མས་གྲུབ་པ་དེ་ཐ་སྙད་ཚད་གྲུབ་ལྟ་བུ་སོང་རྒྱུ་ན་སྔོན་དུ་རྟོགས་ཚར་དུས། དེའི་རྗེས་སུ་གཟུགས་བདེན་པས་སྟོང་བའི་ལྟ་བ་རྙེད་པ་དེ་ཐབས་དེ་ལས་བྱུང་བའི་ད་ལྟ་བུ་སོང་རྒྱུ་ན་ལྟ་བ་རེད། དེ་གཉིས་རྒྱུ་འབྲས་སུ་སོང་རྒྱུ་ན་འགྲོ་བ་དེ་འདྲ་རེད། དེས་ན་ད་ལྟ་བུ་སོང་རྒྱུ་ན། ཡང་ད་ལྟ་བའི་དཔྱད་པ་ལྟ་བུ་རྫོགས་པ་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀ་ལྟ་བུ་སོང་རྒྱུ་ན་རྟོགས་དགོས། དེ་ཡིན་དང་ན་ད་ལྟ་བུ་སོང་རྒྱུ་ན་སྟོང་ཉིད་རྟོགས་ན་ལྟ་བའི་དཔྱད་པ་རྫོགས་པས་ཁྱབ་ཟེར་ན། སྟོང་ཉིད་རྟོགས་ན་ཀུན་རྫོབ་བདེན་པ་རྟོགས་པས་ར་ལྟ་བུ་སོང་རྒྱུ་ན་ཁྱབ་དགོས་དང་ནི་རེད། དེས་ན་ཀུན་རྫོབ་བདེན་པ་མ་རྟོགས་གོང་དུ་ད་ལྟ་བུ་སོང་རྒྱུ་ན་དོན་དམ་བདེན་པ་ལྟ་བུ་རྟོགས་དགོས་གི་ཟེར་ནས། ད་ལྟ་བུ་རྣམ་བཤད་དགོངས་པ་རབ་གསལ་སོགས་ན་ད་ གཟུགས་སོགས་ལྟ་བུ་ཀུན་རྫོབ་བདེན་པ་ཡིན་པར་རྟོགས་པ་ལ་ནི། དེ་ལ་བདེན་གྲུབ་ཁེགས་པ་སྔོན་དུ་འགྲོ་དགོས་ཏེ་ཟེར་ནས། ད་ལྟ་སངས་རྒྱས་ན་བདེན་སྟོང་རྟོགས་པ་སྔོན་དུ་འགྲོ་དགོས་པར་ལྟ་བུ་གསུངས་ཡོད་གོ། དེས་ན་ལྟ་བུ་སངས་རྒྱས་ན་སྟོང་ཉིད་རྟོགས་ན་ཀུན་རྫོབ་བདེན་པ་རྟོགས་པས་མ་ཁྱབ་ཟེར། མ་ཁྱབ་ན་ལྟ་བའི་དཔྱད་པ་རྫོགས་པའི་སངས་རྒྱས་ན་ཁྱབ་དགོས་ཀྱི། ད་ལྟ་བུ་འདིའི་གཞུང་འདི་དག་གི་སངས་རྒྱས་ན་དགོངས་དོན་འདྲ། གཞུང་འདི་དག་གི་གནད་ད་མ་གོ་བའི་སངས་རྒྱས་ན་རྟགས་བསྟན་པ་རེད་ཞེས་འཆད་པ་ལ། ད་འགའ་ཞིག་ལྟ་བ་རྙེད་ན་ལྟ་བའི་དཔྱད་པ་རྫོགས་པས་ཁྱབ་ཟེར་བ་ནི། གནད་འདི་མ་གོ་བའི་འོལ་ཚོད་དུ་སྣང་ངོ་ཞེས་ཀུན་མཁྱེན་བླ་མའི་གསུང་དོན་དེ་རེད། ད་རྗེ་ཉིད་ནི་གནད་ཀྱི་དོན་ལྟ་བུ་དགོངས་པས་འདི་ཤིན་ཏུ་ལྟ་བུ་ཟབ་པ་དང་ངོ་མཚར་ཆེ་བར་ལྟ་བུ་བཞག་ཅིང་། དེང་དུས་ཕལ་མོ་ཆེ་རང་ལ་གོ་བ་ལྟ་བུ་མ་ཆགས་པའི་བློ་སྐྱོན་གྱིས་སྟོང་ཉིད་དང་ལྟ་བུ་དབུ་མའི་ལྟ་བ་ནི་རྩ་བ་ལྟ་བུ་སངས་རྒྱས་ན་ཇེ་ཆུང་དུ་སོང་སྟེ། བཤད་རིན་ལྟ་བུ་སངས་རྒྱས་ན་མི་ཆོག་པ་ཙམ་དུ་རྩ་བ་ནི་མཁས་པའི་བཞད་གད་ཀྱི་གནས་སོ། དེ་ནི་ད་དགོད་རྒྱུ་ཡོང་ཆེད་པོ་གི་གནས་རེད་གསུངས། ད་གཉིས་པ་ལུང་སོ་སོའི་སྡེ་ཚན་འདོར་ལེན་བྱེད་ཚུལ་གྱི་སྒོ་ནས་རྒྱས་པར་བཤད་པ། དཔྱད་བཟོད་ཤེས་པ་མ་གྲུབ་ཀྱང་། ཕྱི་དོན་སྣང་བ་བསྙོན་མེད་པའི། ཀུན་གཞི་རང་རིག་ཡོད་མིན་ལ། དོན་དང་ཞིག་པ་ངེས་པར་སྒྲུབ། མདོར་ན་དངོས་པོས་སྟོང་པ་དང་། ཕན་ཚུན་བརྟེན་ནས་བཏགས་པ་ཡིན། འགལ་མེད་གྲོགས་སུ་ཤར་བ་ཡིས། རྣམ་གཞག་ཐམས་ཅད་འཐད་པར་གཟིགས། ཞེས་བྱུང་། དེ་ཡང་སྤྱིར་དཔལ་ལྡན་ཟླ་བའི་འཇུག་པ་རྩ་འགྲེལ་ལས་གཙོ་བོར་དྲང་དོན་དུ་སྒྲུབ་དགོས་པའི་ལུང་ལྔ་ལྟ་བུ་སངས་རྒྱས་ན་གསུངས་པ་སོགས་ལ་བརྟེན་ནས། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཅེས་པའི། ད་ལྟ་འཇུག་པའི་གཞུང་གི་ངེས་བསྟན་གྱིས་ད་དྲང་དོན་དུ་སྒྲུབ་དགོས་པའི་ལུང་ལྟ་བུ་སངས་རྒྱས་ན་ད་བཞི་དང་། རང་འགྲེལ་གྱི་ལྟ་བུ་སངས་རྒྱས་ན་སྐབས་སུ་དྲང་དོན་དུ་སྒྲུབ་པའི་ལུང་གཅིག་སྟེ། ད་ལུང་ལྔ་ལྟ་བུ་སངས་རྒྱས་ན་གསུངས་ཞེས་པ། ད་ལྟ་བུའི་འཇུག་པ་རྩ་འགྲེལ་ལས་ཞེས་འཇུག་པ་ལས་ལུང་ལྔ། དྲང་དོན་དུ་སྒྲུབ་དགོས་པའི་ལུང་ལྔ་གསུངས་པ་ཞེས་མ་གསུངས་པར། འཇུག་པ་རྩ་འགྲེལ་ལས་གཙོ་བོར་དྲང་དོན་དུ་སྒྲུབ་དགོས་པའི་ལུང་ལྔ་ཞེས་འཇམ་པའི་དབྱངས་ཀྱིས་འདི་ན་ཞིབ་ཆ་གནང་ཡོད་པ། ད་རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཅེས་པའི་སྐབས་འདི་ན། འཇུག་པའི་ངེས་བསྟན་ནི་དྲང་དོན་དུ་སྒྲུབ་དགོས་པའི་གཞུང་ལྟ་བུའི་ལུང་བཞི་མ་གཏོགས་ལྔ་ལྟ་བུའི་སངས་རྒྱས་ན་དངོས་སུ་མ་གསུངས། དེའི་སྟེང་དུ་འཇུག་པ་རང་འགྲེལ་ལས་གཅིག་བསྣན་ནས་ད་ལྟ་བུའི་ལྔ་གསུངས་པས། ད་དེའི་སངས་རྒྱས་ན་ཞིབ་ཆ་དེ་ཤེས་པའི་ཆེད་དུ་ད་འཇུག་པ་རྩ་འགྲེལ་ལས་གཙོ་བོར་དྲང་དོན་དུ་སྒྲུབ་དགོས་པའི་ལུང་ལྔ་གསུངས་པ་སོགས་ལ་བརྟེན་ན། ད་ཐལ་འགྱུར་བའི་ལྟ་བུའི་འདོད་ཚུལ་ཐུན་མོང་མ་ཡིན་པའི་ཁྱད་ཆོས་བརྒྱད་དུ་གྲགས་ཏེ། དཀའ་གནད་བརྒྱད་ཀྱི་ཟིན་བྲིས་ལས། གཞིའི་སྐབས་སུ་ཐ་སྙད་དུ་ཡང་ཀུན་གཞི་དང་རང་མཚན་ཁས་མི་ལེན་ཅིང་ཕྱི་དོན་ཁས་ལེན་པ། ལམ་གྱི་སྐབས་སུ་དེ་ཁོ་ན་ཉིད་རྟོགས་པའི་ཐབས་སུ་རང་རྒྱུད་དང་རང་རིག་ཁས་མི་ལེན་ཅིང་སྒྲིབ་གཉིས་ཀྱི་འཇོག་ཚུལ་ལྟ་བུའི་སངས་རྒྱས་ན་ཁས་ལེན་པ། ད་ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་པ་ཁས་ལེན་པའི་ཚུལ་དང་། ད་ལྟ་བུའི་སངས་རྒྱས་ན་འབྲས་བུའི་སྐབས་སུ་སངས་རྒྱས་ཀྱིས་ཇི་སྙེད་པ་མཁྱེན་པའི་ཚུལ་དང་། ཚུལ་དེ་ཁས་ལེན་པའི་དམ་བཅའ་བཞི་དང་མི་ལེན་པའི་ཕྱོགས་བཞིའོ་ཞེས་པ་ལྟར། ད་རང་མཚན་དང་རང་རྒྱུད་ཀྱི་རྟགས་ཀུན་གཞི་རང་རིག་བཞི། ཐལ་འགྱུར་བའི་དབུ་མ་ཐལ་འགྱུར་བའི་ལྟ་བུའི་སངས་རྒྱས་ན་མི་འདོད་པ་དང་། ཕྱི་དོན་དང་། ད་ཉན་རང་གི་སྟོང་ཉིད་རྟོགས་དགོས་པ། བདེན་འཛིན་ཉོན་སྒྲིབ་ཏུ་འདོད་པ། སངས་རྒྱས་ཀྱི་ལྟ་བུའི་འཁྲུལ་སྣང་དང་། ལྟ་བུའི་མེད་བཞིན་ཇི་སྙེད་པ་གཟིགས་པ་སྟེ། སྒྲུབ་ཕྱོགས་བཞི་དང་བཅས་བརྒྱད་ཡོད་པ་ལས། དང་པོ་ལ་རང་མཚན་ཐ་སྙད་དུ་ཡང་མེད་པའི་སྒྲུབ་བྱེད་འཇུག་པ་རྩ་འགྲེལ་ལས། ད་ལྟ་བུའི་བཞི་གསུངས་པ་སོགས་ནི་གོང་དུ་ལྟ་བུའི་བཤད་ཟིན་ཀྱང་། ད་དོན་འདི་ལ་དགོངས་ནས་ཀུན་མཁྱེན་བླ་མས་རང་མཚན་ཐ་སྙད་དུ་ཡང་མི་བཞེད་ཕྱིར། ཁྱད་པར་ཐུན་མོང་མིན་པ་བརྒྱད་སོགས་མང་ལྟ་བུ་ཞེས་ལྟ་བུ་གསུངས་འདུག་པ་དེ་རེད། གཟུགས་སོགས་དང་དེའི་རང་མཚན་ལྟ་བུ་སོ་སོར་འབྱེད་རྒྱུ་མེད་པར་དངོས་མེད་འདོད་པར། ད་དེ་ནས་ལྷག་མཐོང་ཆེན་མོ་སོགས་སུ་གསུངས་པ་ལྟར་ལྟ་བུ་ཡིན་པས། དེས་ན་དེ་དང་ད་གི་རྩོད་པའི་ཚེ། ཆོས་ཅན་དུ་སྣང་བ་མེད་ལ། གཞན་གྲགས་ཙམ་ལས་རང་རྒྱུད་ཀྱི་ད་གི་རྟགས་མེད་པའི་ཁྱད་པར་ད་གི་གཉིས་པ་དེའི་འགྲུབ་བོ། ད་དབུ་མའི་མཐའ་དོགས་ཀྱི་སྐབས་ན་འདིའི་སྐབས་རྒྱས་འདིའི་སྐོར་ད་གི་རྒྱས་པར་ད་གི་གསུངས་འདུག་པ་དེ་རེད། ད་ཅང་གསུངས་རྒྱུ་ན་རྒྱས་པར་ད་གི་བཤད་མི་དགོས། ད་ཉན་རང་གི་སྟོང་ཉིད་རྟོགས་པ་ནི་ཟབ་མོའི་ལྟ་བ་དེ་ཉིད་ཐེག་པ་གསུམ་གྱི་ཐར་པ་ཐོབ་བྱེད་ཀྱི་བགྲོད་པ་གཅིག་པའི་ལམ་ཡིན་པར་ད་གོང་དུ་བཤད་ཟིན་པ་དེ་ཡིན་ལ། དེ་ན་ད་ཡུམ་གྱི་མདོ་དྲངས་ནས་གོང་དུ་ད་གི་བཤད་ཟིན་པ་ད་གི་དེ་རེད། ཉན་ཐོས་ཀྱི་ས་ལ་སླ་བར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་མཉན་པར་བྱ། གཟུང་བར་བྱ། ཞེས་པ་ནས་རྣལ་འབྱོར་དུ་བྱའོ། རང་སངས་རྒྱས་ཀྱི་ས་ལ་སླ་བར་འདོད་པས་ཀྱང་ད་གི་ཡང་ད་གི་ཤེས་རབ་ཀྱི་ཕ་རོལ་ཏུ་ད་དེ་བཞིན་དུ་བྱང་ཆུབ་སེམས་དཔའི་ས་ལ་སླ་བར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཉན་པར་བྱ། གཟུང་བར་བྱ། བཅང་བར་བྱ། ཞེས་པ་ནས་རྣལ་འབྱོར་དུ་བྱའོ། ཞེས་ཐེག་པ་གསུམ་གྱི་བྱང་ཆུབ་འདོད་པ་རྣམས་ཀྱིས་སྟོང་ཉིད་རྟོགས་པའི་ད་གི་ཤེར་ཕྱིན་ལ་ད་གི་བསླབ་དགོས་ཚུལ་དང་རྣལ་འབྱོར་དུ་བྱེད་དགོས་ཚུལ། དེ་ལ་མ་བསླབ་ན་ཐེག་པ་གསུམ་གྱི་བྱང་ཆུབ་ད་གི་གང་ཡིན་ཀྱང་ཐོབ་མི་སྲིད་པར་སོང་རྒྱུ་ན་གསུངས་པ་འདིས། ད་སྟོང་ཉིད་ད་གི་སོང་རྒྱུ་ན་རྟོགས་པའི་ལམ་འདི་ཐེག་པ་གསུམ་གྱི་ཐར་པ་ཐོབ་བྱེད་ཀྱི་བགྲོད་པ་གཅིག་པའི་ལམ་ཡིན་པར་གསུངས་པ་ད་གི་དེ་འདྲ་རེད། ཐར་པ་ཐོབ་པའི་གེགས་ཀྱི་གཙོ་བོ་ཉོན་སྒྲིབ་ཡིན་པར་གྲུབ་མཐའ་བཞི་ཀ་མཐུན་པས་བདེན་འཛིན་ཉོན་སྒྲིབ་ཏུ་འདོད་པ་ཡང་དེས་འགྲུབ། སངས་རྒྱས་ཀྱི་སར་ཇི་སྙེད་པ་མཁྱེན་པ་མི་འཆོལ་བ་ནི། ཀུན་རྫོབ་རྣམས་འཁྲུལ་ངོ་ཙམ་ལས་དོན་ལ་མེད་པར་འདོད་པས་ད་ལོག་རྟོག་གི་ད་གི་དབང་ཡིན་པས་གོང་དུ་ད་གི་དགག་བྱ་ཁྱབ་ཆེ་བ་བཀག་པ་དང་། སྟོང་པའི་རྟེན་འབྱུང་ལ་མི་གནོད་པར་དོན་གཅིག་ཏུ་འགྲོ་ཚུལ་བཤད་པ་རྣམས་ཀྱིས་ད་གི་འགྲུབ་བོ། ད་དེ་ནས་དེས་ན་འདིར་ད་ཁྱད་ཆོས་ད་གི་བར་བ་ཀུན་གཞི་དང་རང་རིག་མི་འདོད་ཅིང་ཕྱི་དོན་འདོད་པ་སྟེ་གསུམ་དང་། བརྒྱད་ཀྱི་ད་གི་གྲངས་སུ་མེད་ཅིང་། ད་དེ་ནས་ལས་འབྲས་ཀྱི་འབྲེལ་བའི་རྟེན་དུ་གལ་ཆེ་བ་ཞིག་པ་ངེས་པར་སྒྲུབ་པ་སྟེ་བཞི་གཙོ་བོར་སྨོས་པ་ཡིན། ད་དེ་ཡང་དཔྱད་བཟོད་ཤེས་པ་མ་གྲུབ་ཀྱིས་ཀུན་གཞི་དང་རང་རིག་མེད་པའི་ད་གི་སྒྲུབ་བྱེད་བསྟན། ཕྱི་དོན་སྣང་བ་བསྙོན་མེད་ཅེས་པས་ཕྱི་དོན་ཡོད་པའི་སྒྲུབ་བྱེད་བསྟན། ད་ཞིག་པ་ངེས་པར་འགྲུབ་པའི་སྒྲུབ་བྱེད་ད་གི་མ་ཐོན་པའི་སྐྱོན་མེད་དེ། སྔ་མ་དོན་སྤྱི་ཡོད་མེད་མཚུངས་པར་ད་གི་སྒྲུབ་པ་དེའི་རིགས་འགྲོས་ཀྱིས་མ་ཞིག་པའི་ལས་ཀྱང་དཔྱད་བཟོད་དུ་སོང་རྒྱུ་ན་མེད་ལ། ཞིག་པ་ལས་འབྲས་བུ་འབྱུང་བའི་ཐ་སྙད་ད་གི་བསྙོན་མེད་པས། ད་ལས་ད་གི་མ་ཞིག་པ་དང་ཞིག་པ་གཉིས་ཀ་ད་གི་དངོས་པོ་ཡིན་མིན་འདྲ་བར་སྒྲུབ་པ་ཡིན་ལ། དེ་ནི་ཁྱད་ཆོས་བརྒྱད་དུ་བྱེད་པའི་ཚེ་ལས་འབྲས་ཀྱི་རྟེན་ལ་ཀུན་གཞི་མི་དགོས་བཤད་པའི་ཁོངས་སུ་བསྡུས་ཀྱང་ད་གི་ཆོག་གོ། དེ་ལ་དོན་ཀུན་གཞི་སོང་རྒྱུ་ན་ཁས་མི་ལེན་པའི་ཁྱད་པར་ནི། སྔོན་གྱི་བོད་མཁས་པ་མང་བཤད་རྒྱུད་རྡོར་ཕྲེང་དང་བྱང་ཆུབ་སེམས་འགྲེལ་དུ་ཀུན་གཞིའི་ཐ་སྙད་ཙམ་ད་གི་འབྱུང་བ་ལ་འཁྲུལ་ནས། ད་ཀླུ་སྒྲུབ་ཡབ་སྲས་ཀུན་གཞི་བཞེད་ཀྱང་དེ་ད་གི་འདུས་པའི་རྒྱུད་ཀྱི་དགོངས་པ་ཡིན་པར་ད་གི་སོང་རྒྱུ་ན་སྨྲ་རོ། དེ་དག་ནི་ཐ་སྙད་ཙམ་ལ་ད་གི་འཆོལ་བ་ཡིན་ཞིང་། རྗེ་བླ་མས་ནི་ཚིག་ལ་མི་རྟོན་པར་དོན་གྱི་ངོས་ནས་བརྟག་དགོས་པར་གཟིགས་ཏེ། ཀུན་གཞི་འཇོག་ན་དབུས་མཐའ་ལས། དོན་དང་སེམས་ཅན་བདག་རྣམ་རིག་ཅེས་སོགས་ཀྱིས་དེའི་སྟེང་གི་བག་ཆགས་སྨིན་པ་ལས་དོན་དུ་སྣང་བ་ཙམ་མ་གཏོགས། ད་ཕྱི་དོན་ད་གི་སོང་རྒྱུ་ན་མེད་པ་དང་། སུམ་ཅུ་པར་ཡུལ་སྣང་བ་ཙམ་ལས་ངེས་པ་འདྲེན་མི་ནུས་ཤིང་། མ་བསྒྲིབས་ལུང་མ་བསྟན་ཁོ་ནར་ད་གི་གནས་པ་དང་། ལས་ཀྱི་བག་ཆགས་ད་གི་བཟུང་སྟེ། རྣམ་སྨིན་ད་གི་འབྱིན་ཚུལ་གསུམ་དེ་དག་ནས་བཤད་པ་བཞིན་ཁས་ལེན་དགོས་ཀྱི། རྩ་བའི་ཁུངས་གཏུགས་ས་དེ་རྣམས་ནས་བཤད་པའི་མཚན་ཉིད་ནི་མ་ཚང་བཞིན་དུ། བློ་གང་ཡང་རུང་བ་ཞིག་ལ་ཀུན་གཞིར་བཅོས་པ་ད་གི་དགོས་པ་མེད་པར་ད་གི་གསུངས་སོ། ད་དེ་ནས་སོང་རྒྱུ་ན་ཁྱད་པར་གསུམ་རེ་རེ་ནས་ད་གི་མི་བཞེད་དེ། ད་བྱང་ཆུབ་སེམས་འགྲེལ་ལས། ཤེས་བྱ་མེད་པར་ཤེས་པ་མེད་ཞེས་སོགས་ཀྱིས། ད་ལྟ་བུའི་སོང་རྒྱུ་ན་དོན་གསུམ་ཡོད་མེད་མཚུངས་པར་གསུངས་པ་འཇུག་པ་དང་འདྲ་བའི་དོན་མི་འཐད་དེ་ན། ད་ཕྱི་དོན་དང་ད་ལྟ་བུའི་སེམས་གཉིས། ད་ནང་གི་སེམས་གཉིས་ ཡོད་ན་ཡོད་མཉམ་དང་མེད་ན་མེད་མཉམ་དུ་སོང་རྒྱུ་ན་སོང་བ་མ་གཏོགས། སེམས་ཙམ་པ་ལྟ་བུའི་ཆོས་ལྟར་ཕྱི་དོན་མེད། ནང་གི་སེམས་ཡོད་ཞེས་ཁས་བླངས་ན་ད་ལྟ་གི་ནང་འགལ་འབྱུང་གི་ཟེར། ད་ལྟ་གི་སོང་རྒྱུ་ན་འཇུག་པ་ན་སེམས་ཙམ་པ་འགོག་པའི་སྐབས་སུ་ཕྱི་རོལ་མེད་སེམས་དཔེ་ནི་གང་དུ་ཡོད། ད་གི་ཞེས་སོགས་ཀྱི་སྐབས་སུ་ད་གི་རྨི་ལམ་ཇི་བཞིན་ཤེས་ན་དེ་གསུམ་བྱ། གང་ཚེ་ང་ལ་རྨི་ལམ་ན་ཡང་སེམས། ཡོད་མིན་དེ་ཚེ་ཁྱོད་ཀྱི་དཔེ་ཡོད་མིན། ཞེས་སེམས་ཙམ་པ་ད་གི་སོང་རྒྱུ་ན་རྒྱས་པར་བཀག་འདུག་པ་དེ་རེད། ད་འཇུག་པ་དང་འདྲ་བའི་ད་གི་དོན་མི་འཐད། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་ཀྱི་དྲུག་ཀར་ད་གི་འབྱུང་བ་བཞིན། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་གསང་འདུས་རྩ་རྒྱུད་ལ་ད་གི་སོང་རྒྱུ་ན་ད་བཤད་རྒྱུད་ད་གི་དྲུག་ཡོད་པའི་ནང་གི་གཅིག་རེད། དྲུག་ཀར་འབྱུང་བ་བཞིན་འདུས་པའི་སྐོར་ལས་ལྟུང་བ་བཞི་ད་གི་སོང་རྒྱུ་ན་དམིགས་རྣམ་འགྱུར་ཚུལ་དང་། ད་དེ་ནས་ཐམས་ཅད་སོང་རྒྱུ་ན་ལྟུང་བ་འོད་གསལ་གྱི་སྟོང་ཉིད་རྟོགས་ཚུལ་ད་གི་གསུངས་ཤིང་གསུངས། ད་དེ་ཡི་སོང་རྒྱུ་ན་འདི་ན་ཕྱག་ཆེན་ཐིག་ལེ་ལས་དེ་བཞི་དགའ་བཞིའི་ངོ་བོར་ད་གི་འགྲུབ་ཚུལ་གསུངས་ལ། ཀུན་གཞི་མདོ་ན་དེའི་འཆི་སེམས་བཤད་དགོས། ཁྱད་པར་གཉིས་པ་ད་ལྟ་གི་སོང་རྒྱུ་ན་མི་འཐད། ཀུན་གཞི་མེད་ན་ད་ལུས་ཆུ་ཚ་བའི་གཅོང་ཤོང་ཞིག་པའི་སྟེང་ནས་བཤད་ཚུལ་འཇུག་པ་ལྟར་ཡིན་པས་གསུམ་པ་མི་འཐད་དོ། ད་འདིའི་སྐབས་ན་ད་དགའ་བཞི་སྟོང་བཞི་བསྡུས་ནས་སོང་རྒྱུ་ན་གསུང་གོ་ནོ་འདི། ད་ལྟ་གི་སོང་རྒྱུ་ན་སྟོང་བཞི་གསུང་འདི་སྤྱིར་ན་སོང་རྒྱུ་ན་ད་མིང་ཙམ་གྱི་སྟེང་གི་ཅུང་ཟད་ཙམ་ཞིག་ད་གི་བཤད་རྒྱུ་མ་གཏོགས། རྒྱས་པར་སོང་རྒྱུ་ན་ད་གི་བཤད་མི་ཆོག་པ་རེད། ད་ངག་གིས་སོང་རྒྱུ་ན་ད་གི་སོང་རྒྱུ་ན་ད་དཀའ་ངལ་ད་གི་སོང་རྒྱུ་ན་འདིའི་ལྟུང་བ་བཞི་ཟེར་གོ་ནོ་འདི་ད་ཆ་བཞག་ན། ད་ལྟ་གི་སོང་རྒྱུ་ན་སོ་སྐྱེ་ཐ་མལ་བ་ད་གི་འཆི་དུས་ཀྱི་ད་ལྟ་གི་སོང་རྒྱུ་ན་སྣང་བ་དང་དེ་དུས་ཀྱི་ལྟུང་བ་དོན་གཅིག་སོ་སྐྱེ་ཐ་མལ་བ་འཆི་དུས་ཀྱི་ད་ལྟ་གི་སོང་རྒྱུ་ན་མཆེད་པ་དང་ཤིན་ཏུ་ལྟུང་བ་དོན་གཅིག་སོ་སྐྱེ་ཐ་མལ་བ་ད་གི་འཆི་དུས་ཀྱི་ཉེར་ཐོབ་དང་ད་ལྟ་གི་སོང་རྒྱུ་ན་ལྟུང་ཆེན་དོན་གཅིག་སོ་སྐྱེ་ཐ་མལ་བ་ད་གི་འཆི་དུས་ཀྱི་ད་ལྟ་གི་འཆི་བ་ད་འོད་གསལ་དང་ད་ལྟ་གི་ཐམས་ཅད་ལྟུང་བ་དོན་གཅིག་པས། ད་ལྟ་གི་སོང་རྒྱུ་ན་ད་གཞི་དུས་སོ་སྐྱེ་ཐ་མལ་བ་གཞི་དུས་ཀྱི་དབང་དུ་བྱས་ན་ད་དེ་ནས་སྣང་མཆེད་ཐོབ་གསུམ་འོད་གསལ་ཞེས་བཞི་ད་གི་བཤད་པ་དང་། ད་དེ་དུས་ཀྱི་ལྟུང་བ་ཤིན་ཏུ་ལྟུང་བ་ལྟུང་ཆེན། ད་ལྟ་གི་སོང་རྒྱུ་ན་ཐམས་ཅད་ལྟུང་བ་ཞེས་བཤད་པ་འདི་ཐམས་ཅད་ད་ལྟ་གི་སོང་རྒྱུ་ན་མི་གཅིག་ལ་མིང་ཐ་དད་པ་བཏགས་པ་བཞིན་དུ་ད་ལྟ་གི་སོང་རྒྱུ་ན་སྒྲུབ་ཕྱོགས་ནས་སྣང་བ་མཆེད་པ་ཉེར་ཐོབ་འོད་གསལ་ཞེས་མིང་བཏགས་བཞི་བོ་རེ་རེ་ལ། ཡང་དེ་གི་ད་དགག་ཕྱོགས་ད་གི་སོང་རྒྱུ་ན་རླུང་ཐིམ་ཚུལ་དང་རླུང་ད་གི་སོང་རྒྱུ་ན་ལྟུང་བའི་ཆ་ནས་ད་གི་སོང་རྒྱུ་ན་ལྟུང་བ་ཤིན་ཏུ་ལྟུང་བ་ལྟུང་ཆེན། དེ་གི་ད་ལྟ་གི་སོང་རྒྱུ་ན་ཐམས་ཅད་ལྟུང་བ་ཞེས་ད་ལྟ་གི་མིང་བཏགས་པ་ཡིན་པས་དོན་གཅིག་གི་སྟེང་དུ་སོང་རྒྱུ་ན་འབབ་པ་དེ་འདྲ། དེ་མ་གཏོགས་དེ་ལྟར་མིང་བཏགས་པའི་རྒྱུ་མཚན་འདྲ་འདི་སོང་རྒྱུ་ན་ཁྲོམ་ཚོགས་ཀྱི་སྟེང་ནས་རྒྱས་པར་སོང་རྒྱུ་ན་བཤད་མི་ཆོག་པ་ཡིན་པས་དེ་ལྟ་བཤད་རྒྱུ་མིན། ཡང་གསུམ་པ་མི་འཐད་དོ། ད་དེ་ནས་སོང་རྒྱུ་ན། ཀུན་གཞི་མི་བཞེད་པའི་རྩ་བ་ལྟ་བུའི་རིགས་པའི་དཔྱད་བཟོད་མེད་པ་ལ་ཐུག་སྟེ་སྟོང་ཐུན་ལས། ཀུན་གཞི་ཁས་བླངས་ན་མ་བརྟགས་མ་དཔྱད་པར་འཇུག་པའི་ཐ་སྙད་པའི་ཤེས་པ་དངོས་མེད་ཅེས་ལྟ་བུའི་འགྲུབ་ས་མེད་པས། ཀུན་གཞི་ཞེས་པའི་མིང་བཏགས་དོན་ལྟ་བུ་ཅི་འདྲ་ཞིག་ཏུ་གྲུབ་བཙལ་ན་རིགས་པས་རྙེད་དགོས་ལ། དེ་ལྟ་ན་རང་བཞིན་གྱིས་གྲུབ་པའི་དོན་མི་འདོད་བཞིན་དུ་ཁས་ལེན་དགོས་པར་འགྱུར་རོ། ཞེས་གསུངས་པས། དེས་ན་ལུགས་འདིར་ཀུན་གཞི་སྟོན་པའི་ལུང་རྣམས་དགོངས་གཞི་གཞན་དུ་ལྟ་བུའི་སངས་རྒྱས་ནི་འགྲེལ་དགོས་ལ། དེ་ཡང་འཇུག་འགྲེལ་ལས། སྟོང་པ་ཉིད་ཁོ་ན་ཀུན་གཞི་རྣམ་པར་ཤེས་པའི་སྒྲས་བསྟན་ལྟ་བུ། སྟོང་པ་ཉིད་ཁོ་ན་ཀུན་གཞི་རྣམ་པར་ཤེས་པའི་སྒྲས་བསྟན་པར་རིག་པར་བྱའོ། འཇུག་པ་རང་འགྲེལ་ན་དེ་ལྟར་གསུང་གོ་གི། སྒྲས་བསྟན་ཞེས་གསུངས་ཏེ། ད་དེ་ནས་འཕགས་པ་ཐོགས་མེད་ཀྱིས་ཀྱང་ ཐེག་བསྡུས་སུ་ཀུན་གཞིའི་སྒྲུབ་བྱེད་དུ་ལྟ་བུ་དྲངས་པ་སྟེ། ད་དེ་ནས་སྒྱུ་ལུས་འགྲེལ་པར་བདེ་གཤེགས་སྙིང་པོའི་སྒྲུབ་བྱེད་དུ་དྲངས་པས་འདི་དང་དགོངས་པ་གཅིག་ཏུ་འབབ་བོ་ཞེས་རྗེ་ཡབ་སྲས་ཀྱིས་གསུངས་པའང་སྔོན་མ་གྲགས་པའི་ལེགས་བཤད་ཆེན་པོ་ཡིན། གཉིས་པ་རང་རིག་མི་འཐད་པའང་རྒྱུ་མཚན་གཙོ་བོ་རིགས་པའི་དཔྱད་བཟོད་མེད་པ་ལ་ད།